ཤར་གླིང་ཁང་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་ལྷག་བསམ་དཀར་བའི་ཚོགས་གཙོ་བགྲེས་གཞོན་སློབ་སྟོན་པ་སྲུང་སྐྱོབ་ཆེད་ལས་པ་དེ་བཞིན་མཛའ་བརྩེ་ལྡན་པའི་བོད་དོན་ལས་དོན་ཁང་སྤུན་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཞུ་རྒྱུ་དང་། དེ་ནས་ང་རང་ཚོས་ད་ཁ་སང་འདི་ནང་ལ་སྐུ་མགྲོན་གདན་འདྲེན་ཞུས་ནས་ཡང་ཕྱག་ལས་གནང་མཁན་མཛད་གཙོ་རྣམ་པ་གི་སྐུ་ལས་ཞེ་དྲག་གི་བསྐྱོན་ནས་རྣམ་པ་ཚོ་སྐུ་ལས་ཁག་སོང་ཐུགས་རྗེ་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ཕྱག་ལས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་ད་ག་ནང་བཞིན་ད་འདི་ནང་ཚོགས་མི་མང་པོ་ཅིག་གསོལ་གཉེར་མང་པོ་ཅིག་ཡར་གདན་འདྲེན་ཞུ་ཡ་ད་སླ་མོ་རེད། ད་མར་ཕུལ་ཡ་དེ་ཡང་དབྱེ་བསྲེ་ཞེ་པོ་ཅིག་བཏང་དགོས་རེད། དེ་སྐུ་ལས་ཡོད་རེད། ད་ཚོ་ཚང་མ་གནང་ད་ཚང་མས་མཛད་གཙོ་རྣམ་པ་ཕྱག་ལས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ད་རིང་དཔེ་དེབ་སྒྲོག་སྦྱང་ལེ་ཚན་མུ་མཐུད་ནས་ཞུ་ཆོག་ཞུ། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་357ནས། ཁམས་ལི་ཐང་གི་མི་མང་ལ་རྒྱ་གཞུང་གིས་གཅར་རྡུང་། ཕྱི་ལོ་2012ཟླ་བཞི་པའི་ཚེས་24ཉིན་འབྲེལ་ཡོད་ཀྱི་བརྒྱུད་ལམ་ཁག་ཏུ་གནས་ཚུལ་འགྲེལ་བརྗོད་བྱས་པ་ལྟར་ན། དེ་སྔོན་རྒྱ་གཞུང་གི་ལས་བྱེད་ཚོས་མི་ཚང་རེ་རེ་བཞིན་སྒོ་མྱུལ་གྱིས་ས་ཐག་བསྡུ་རུབ་བྱེད་སྐབས། ཐོག་མར་ཁ་ཤས་ཀྱིས་ས་ཡིག་བརྒྱབ་ཡོད་ས་རེད། ཁ་ཤས་ཀྱིས་བརྒྱབ་མི་འདུག་ཟེར། དེའི་རྗེས་སུ་ཕྱི་ཟླ་བཞི་པའི་ཚེས་15ཡས་མས་ཤིག་ལ། ས་ཡིག་དེ་དབྱར་རྩྭ་དགུན་འབུའི་བདེ་འཇགས་ཀྱི་ཆེད་ཡིན་ཟེར་བ་རྒྱ་གཞུང་གིས་རྫུན་བཟོ་བྱས་ཤིང་། ས་ཡིག་བརྒྱབ་དགོས་པར་དོན་ཚན་བདུན་ཡོད་པ་སོགས་མང་ཚོགས་ཀྱིས་ཤེས་རྟོགས་བྱུང་སྟེ། མང་ཚོགས་ནང་ཟིང་ཆ་ཆགས་ཡོད་པ་དང་། དོན་ཚན་དང་པོ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་བོད་ལ་ཕེབས་པར་ངོས་ལེན་མེད། དོན་ཚན་གཉིས་པ། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དེ་ཏཱ་ལའི་བླ་མས་བརྒྱུད་སྐུར་བྱས་པ་རེད་ཟེར་བ་དང་། དོན་ཚན་གསུམ་པ་དེ་ཏཱ་ལའི་ཁ་བྲལ་བར་ངོ་རྒོལ་ཡོད་ཟེར་བ་དེ་ཚོ་གསུམ་ཡིན་པ་དང་། དེ་མ་ཡིན་པའི་དོན་ཚན་བཞི་བཅས། ཁྱོན་དོན་ཚན་བདུན་གྱི་ཐོག་ལ་ས་ཡིག་བརྒྱབ་དགོས་ཀྱི་ཡོད་པ་མི་མང་གིས་ཧ་གོ་ནས། མང་ཚོགས་ཀྱིས་ས་ཡིག་རྒྱག་གི་མིན་ཟེར་ནས་ངོ་རྒོལ་བྱས་ཡོད་འདུག་འབྲེལ་ཡོད་ཀྱིས་མུ་མཐུད་བརྗོད་པ་ལྟར་ན། ལི་ཐང་རྫོང་ཁོངས་ཀྱི་ཡུལ་ཚོ་དང་སྡེ་བ་ཚང་མའི་ནང་ལས་འགུལ་དེ་ཡོང་གི་ཡོད་ས་རེད། འོན་ཀྱང་ད་ལྟ་གནས་ཚུལ་ཤེས་རྟོགས་བྱུང་སའི་ས་གནས་མོ་ལ་ཞིག་པ་ཟེར་བའི་གྲོང་སྡེ་རེད། སྔོན་ལ་དབྱར་རྩྭ་དགུན་འབུའི་བདེ་འཇགས་ཀྱི་ཆེད་ཡིན་ཟེར་ནས་མགོ་སྐོར་བཏང་ནས་ས་ཡིག་བསྡུ་བའི་སྐབས་སུ་མི་གཉིས་ཀྱིས་ས་ཡིག་བརྒྱབ་ཡོད་ས་རེད། སྡེ་བའི་མི་མང་གིས་ཁོང་གཉིས་ལ་དེ་ནོར་འཁྲུལ་ཆེན་པོ་རེད། སྡེ་བའི་ནང་གི་གཤིན་པོ་གཏོང་དགོས་ཡིན་ཞེས་སོགས་བརྗོད་འདུག་ཁོང་རང་ཉིད་ཀྱིས་མགོ་སྐོར་བཏང་བའི་དབྱར་རྩྭ་དགུན་འབུའི་བདེ་འཇགས་ཆེད་ཡིན་ཟེར་བ་ལས། དེ་འདྲའི་དོན་ཚན་བདུན་ཡོད་པ་ཤེས་མ་སོང་། ཡིན་ན་ཡང་ངེད་གཉིས་ཀྱིས་ནོར་འཁྲུལ་ལ་ངོས་ལེན་ཡོད་ཅེས་བཤད་པ་མ་ཟད། དགོངས་སེལ་རྒྱལ་བ་རིན་པོ་ཆེ་ལ་ཞུ་བའི་ཐོག་རྒྱ་སྒོར་500རེ་ཉེས་ཆད་བཅད་འདུག་དེ་རྗེས་ཕྱི་ཟླ་བཞི་པའི་ཚེས་15ཡས་མས་ཤིག་ལ་ལི་ཐང་རྫོང་གི་ལས་བྱེད་མང་པོ་ཞིག་མོ་ལ་ཞིག་པའི་སྡེ་བ་རུ་ཡོང་ནས་དོན་ཚན་བདུན་དེའི་ཐོག་ལ་ས་ཡིག་རྒྱག་དགོས་པ་རེད་ཅེས་བཙན་བཀའ་བཏང་བ་དང་། ཁྱེད་རང་ཚོ་དཀའ་ངལ་གང་ཡོད་པ་དེ་གཞུང་གི་ལས་བྱེད་ལ་ཤོད་དང་དཀའ་ངལ་སེལ་གྱི་རེད། ཏཱ་ལའི་ཁ་བྲལ་ལ་ངོ་རྒོལ་བྱེད་དགོས་པ་དང་ཏཱ་ལའི་བླ་མ་བོད་ལ་ཡོང་རྒྱུར་རྒྱབ་སྐྱོར་བྱེད་མི་ཆོག་ཅེས་སོགས་མང་ཚོགས་ལ་བརྗོད་འདུག་རྒྱ་གཞུང་གི་ལས་བྱེད་ཚོས་ཨུ་ཚུགས་བརྒྱབ་སྟེ་རྒན་འཁོགས་ཤིག་སྐད་བཏང་ནས་ཁྱེད་རང་ལ་དཀའ་ངལ་ཡོད་ན་ཤོད་དང་། ང་ཚོས་རོགས་པ་བྱེད་ཅེས་བཤད་པ་རེད་ཟེར། རྒན་འཁོགས་དེས་ང་མ་ཤི་སྔོན་དུ་རྒྱ་གར་དུ་འགྲོ་ཆེད་ཕྱི་སྐྱོད་ལག་ཁྱེར་ཞིག་རག་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་མཇལ་ཐུབ་ན་བསམ་གྱི་འདུག་ཅེས་བརྗོད་འདུག་དེའི་རྗེས་ཡང་རྒན་འཁོགས་གཞན་པ་ཞིག་གིས་ཕ་མ་གཅིག་པའི་སྤུན་མཆེད་གཉིས་སྔོན་མ་རྒྱ་ནག་གིས་བསད་སོང་། ད་ངའི་མི་ཚེའི་ནང་ནས་དཀའ་ངལ་ཆེ་ཤོས་དེ་ རེད་ཅེས་བརྗོད་འདུག་དེ་ནས་རྒྱ་གཞུང་གི་ལས་བྱེད་ཚོས། ཁྱེད་ཚོས་སྐད་ཆ་འདི་འདྲ་བཤད་པ་ཡིན་ན། ང་ཚོས་ལས་སླ་པོ་འཇོག་གི་མིན་ཅེས་བཙན་པོ་བཤད་སྐབས། མང་ཚོགས་ཀྱི་ངོས་ནས་ང་ཚོས་ས་ཡིག་རྒྱག་ཐུབ་ཀྱི་མེད་ཅེས་སྐད་བརྒྱབ་ཡོད་ས་རེད། དགོངས་པ་ནག་པོ། ཨོ། གོན་པ་ནག་པོ། གོན་པ་ནག་པོ་གྱོན་མཁན་དང་གཞན་པ་བཅས་ཁྱོན་བསྡོམས་དམག་མི་300་ནས་400་བར་སྡེ་བ་དེའི་ནང་སླེབས་ནས། སྡེ་བའི་ནང་གི་མང་ཚོགས་ལ་གཅར་རྡུང་བཏང་ནས། བཙན་པོ་དབང་ཡོད་ཀྱིས་དོན་ཚན་དེ་དག་གི་ཐོག་ས་ཡིག་རྒྱག་བཅུག་ཡོད་འདུག་ས་ཡིག་མ་བརྒྱབ་མཁན་དེ་ཚོར་ད་དུང་ཉེས་རྡུང་ཚད་མེད་བཏང་དང་གཏོང་བཞིན་ཡོད་འདུག་ལ། ཉེས་རྡུང་གཏོང་སྟངས་ཡང་བོད་པ་ཕན་ཚུན་དང་གྲོང་པ་ཕན་ཚུན་བར་ལ་ཉེས་རྡུང་གཏོང་དུ་བཅུག་པ་སོགས་ཧ་ཅང་ཚབས་ཆེན་གྱི་ལས་འགུལ་སྤེལ་གྱི་འདུག་ཟེར། ད་ལྟ་ས་གནས་ཛ་དྲག་ཆགས་ཡོད་འདུག་དེ་མ་ཡིན་པའི་ལི་ཐང་གི་ཞག་པ་ཟེར་བའི་ས་ཆ་དེ་ལ་ཡང་ལས་འགུལ་དེ་ལྟར་སྤེལ་སྐབས་མོས་མཐུན་མ་བྱས་པ་མ་ཟད། རྒྱ་གཞུང་གི་ལས་བྱེད་པ་དང་བོད་པའི་བར་འཁྲུག་འཛིང་ཤོར་ནས་བོད་མི་60་ཙམ་ད་ལྟ་བཙོན་ཁང་ནང་བཀག་ཉར་བྱས་ཡོད་འདུག་གཞན་ཡང་། དེ་མ་ཡིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་དགོན་པ་ལ་ཆ་བཞག་པ་ཡིན་ན། རྒྱལ་གཅེས་ཆོས་གཅེས་ཀྱི་བསླབ་གསོ་སྤྲད་ནས་ཉིན་བཅུ་གྲངས་ཤིག་འགྲོ་བཞིན་ཡོད་པ་མ་ཟད། ད་ལྟའི་ཆར་ཡང་ས་ཡིག་རྒྱག་དགོས་སྐོར་གྱི་བསླབ་གསོ་སྤྲད་ཀྱི་ཡོད་ན་ཡང་། དགོན་པའི་གྲྭ་པ་དང་མི་སྐྱ་ཡོངས་ཀྱིས་ས་ཡིག་མ་བརྒྱབ་པར་བརྟེན། སྐབས་དེར་ཧ་ཅང་ཛ་དྲག་ཆགས་ཡོད་འདུག་ཡང་། འབྲེལ་ཡོད་གཞན་ཞིག་གིས་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། ཕྱི་ཟླ་4་པའི་ཚེས་20་ཉིན་གྱི་དགོང་མོར། ལི་ཐང་རྫོང་གི་གྲོང་ཆེན་མཐིལ་དུ་བོད་དོན་སྐོར་གྱི་ཡིག་ཆ་འགྲེམས་པའི་གནས་ཚུལ་བྱུང་བར་བརྟེན། ཉེན་རྟོག་པ་དང་དམག་མིས་ས་ཁུལ་དེར་དམ་དྲག་ཤུགས་ཆེན་བྱེད་ཀྱི་ཡོད་པ་བྱེད་ཀྱིན་པ་མ་ཟད། སྐབས་དེའི་གོང་ཙམ་ལ་ལི་ཐང་གྲོང་སྡེ་བརྒྱད་དང་དགོན་པ་བཅས་སུ་རྒྱལ་གཅེས་ཆོས་གཅེས་ཀྱི་བསླབ་གསོའི་འོག་མཛུབ་ཐེལ་དང་མིང་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་ཏེ། ལས་བྱེད་དེས་ངོས་ལེན་མི་བྱེད་པའི་བོད་མི་70་ལྷག་འཇུ་བཟུང་གིས་ས་གནས་རྫོང་ཐོག་ཏུ་བཀག་ཉར་བྱས་ཡོད་འདུག་དེ་བཞིན་རྒྱ་ནག་གཞུང་གིས་མཛུབ་ཐེལ་དང་མིང་རྟགས་བསྡུ་རུབ་བྱེད་བཞིན་པའི་ཤོག་ལྷེ་དེའི་སྟེང་། ཏཱ་ལའི་ཁ་བྲལ་ལ་རྒྱབ་སྐྱོར་མི་བྱེད་པ་ཞེས་བྲིས་ཡོད་ཀྱང་། མང་ཚོགས་ལ་མགོ་སྐོར་བསླུ་བྲིད་གཏོང་ཆེད། མི་མང་ལ་ཤོག་ལྷེ་གཅིག་མ་གཏོགས་སྟོན་གྱི་མེད་པ་རེད། ཡིན་ན་ཡང་། ཤོག་གྲངས་གསུམ་ཡོད་པ་མཚོན་ཆེད་དུ་མི་མང་ལ་བཀྲམ་པའི་ཤོག་ལྷེ་དེའི་སྟེང་། ཨང་གྲངས་གསུམ་པ་ཞེས་བཀོད་ཡོད་པ་དང་། མི་མང་ལ་བཀྲམ་མེད་པའི་ཤོག་གྲངས་དང་པོ་གཉིས་པའི་སྟེང་། ཏཱ་ལར་རྒྱབ་སྐྱོར་མི་བྱེད་པ་དང་། ཁ་བྲལ་བའི་འགོ་གཙོ་བློ་བཟང་སེང་གེ་ལ་རྒྱབ་སྐྱོར་མི་བྱེད་པ་སོགས་བྲིས་ཡོད་འདུག་ལི་ཐང་ར་རུ་བ། ལི་ཐང་ར་རུ་ཁ་སོགས་སུ་བཀྲམ་པའི་ཤོག་ལྷེ་ཐོག་རེའུ་མིག་དང་ཤོག་གྲངས་མཚོན་བྱེད་ཀྱི་ཨང་གྲངས་ཙམ་ལས་ཅི་ཡང་བཀོད་མེད་པ་རེད། བཙན་དབང་གིས་མིང་རྟགས་དང་མཛུབ་ཐེལ་བསྡུ་རུབ་ཀྱི་ལས་འགུལ་དེ་ལི་ཐང་རྫོང་གི་མོ་ལ་ཤང་དང་བཞག་པ། ལི་ཐང་མཐིལ། བཟང་སྤྱོད་དགོན་པ་དང་དེའི་ཡུལ་སྡེ་ར་རུ་ཁའི་མི་མང་བཅས་སུ་སྤེལ་ཡོད་པ་དང་། ཉེ་ཆར་ར་རུ་ཁའི་སྡེ་བའི་ནང་མིང་རྟགས་དང་མཛུབ་ཐེལ་མ་བརྒྱབ་པའི་ལོ་སར་ཚེས་20་ལྷག་ས་གནས་ཤང་གི་ལས་ཁུངས་སུ་སྐད་བཏང་སྟེ་བཀག་འགོག་བྱས་ཡོད་ཀྱང་། ལས་བྱེད་པས་མིང་རྟགས་ཀྱི་ནང་དོན་ གསལ་བཤད་དང་ཡིག་ཆ་ངོ་མ་མ་བསྟན་ཚེ་མིང་རྟགས་བཀོད་ཀྱི་མིན་ཞེས་བཤད་ཡོད་འདུག་ད་ལྟའི་བར་མི་མང་གིས་མིང་རྟགས་རྒྱག་རྒྱུའི་ཁས་ལེན་བྱས་མེད་སྟབས། ཉེན་རྟོག་པ་དང་དམག་མི་ཡོང་སྟེ་མི་མང་ལ་གཅར་རྡུང་བྱས་ཡོད་པ་མ་ཟད། གོང་རིམ་ནས་འགོ་ཁྲིད་ཡོང་སྟེ་ལི་ཐང་ར་རུ་ཁ་དང་། ལི་ཁ་མདོ། ལི་ཐང་། གཡུང་རུ་སྡེ་བ་ཁག་མང་པོའི་ནང་དུ་བཙན་གྱིས་མིང་རྟགས་བསྡུ་རུབ་དང་། བསམ་གཟས་ཀྱིས་པགས་རིགས་ཉར་ཚགས་ཡག་པོ་བྱེད་དགོས་ཚུལ་གྱི་སློབ་གསོ་བཏང་ཡོད་ཀྱང་། མི་མང་གི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་འདུག་གཞན་ཡང་། ཉག་ཆུ་རྫོང་གི་ཨོ་ཐོག་དགོན་པའི་མཐའ་ཉིན་མཚན་མེད་པར་དམག་མིས་བསྐོར་ཏེ། བཙན་དབང་གི་སྒོ་ནས་མིང་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་ཏེ། དགོན་གྲོང་གཉིས་ཀ་དམ་དྲག་ཁྲོད་ལྷག་ཡོད་པ་དང་། ཉེ་སྔོན་རྒྱ་གཞུང་ལས་བྱེད་པས་ས་གནས་མི་མང་ཚོར་དཀའ་ངལ་ག་རེ་ཡོད་མེད་འདྲི་སྐབས། རྒན་མོ་ཞིག་གིས་ཁོང་གི་དཀའ་ངལ་ཆེ་ཤོས་དེ་གོང་ས་མཆོག་མཇལ་མ་ཐུབ་པ་དེ་ཡིན་ལ། ད་ལྟའི་བར་གོང་ས་མཆོག་ལ་མཇལ་ཁ་ཞུ་བ་དང་། གསུང་ཐོས་ཆེད་འགྲོ་གྲོན་ཕོན་ཆེ་བཏང་སྟེ་ལམ་ཡིག་ཐེངས་མང་ཞུས་ཀྱང་། དེ་དོན་འགྲུབ་མ་སོང་ཞེས་བརྗོད་ཡོད་པ་དང་། ཡང་བུད་མེད་གཞན་ཞིག་གིས་ཁོ་མོའི་དཀའ་སྡུག་ཆེ་ཤོས་ནི་1961ལོར་སྤུན་མཆེད་རྒན་པ་རྒྱ་དམར་གྱིས་སྐེ་བཅད་དེ་དམར་གསོད་བཏང་བ་དེ་ཡིན་པ་དང་། གནས་ཚུལ་འདི་ཁོ་མོའི་ཉེ་འབྲེལ་ཚང་མའི་སེམས་ཁོང་གི་སྡུག་བསྔལ་ཆེ་ཤོས་ཡིན་ཞེས་བརྗོད་ཡོད་འདུག་ཉེ་ལམ་ས་ཁུལ་དེ་དག་ནང་རྒྱ་ནག་གཞུང་གིས་དྲག་ཆས་དམག་མི་200ལྷག་དང་། ཉེན་རྟོག་པ་ལས་བྱེད་བཅས་ཆེད་གཏོང་གིས་དྲག་གནོན་བྱས་ཏེ། བོད་མི་200ལྷག་འཛིན་བཟུང་དང་། བོད་མི་ཁག་ཅིག་ལ་རྨས་སྐྱོན་བཟོས་ཡོད་པ་མ་ཟད། ལི་ཐང་རྫོང་གི་རྫོང་དཔོན་གྱིས་འདི་ལོའི་རྒྱལ་སྤྱིའི་དམངས་གཙོའི་དུས་ཆེན་སྲུང་བརྩི་དང་འབྲེལ་ལི་ཐང་དུ་རྟ་རྒྱུག་ཆེད། རྟ་རྒྱུག་དུས་ཆེན་བསྐྱར་གསོ་བྱེད་རྒྱུ་ཡིན་པ་དང་། སྐབས་དེར་བོད་མི་སུ་ཞིག་གིས་གནས་ཚུལ་བཟོས་ཏེ། ས་ཆ་དེའི་རང་དུ་རྩ་མེད་གཏོང་རྒྱུའི་འཇིགས་སྐུལ་དང་། དེ་ནི་རྒྱ་ནག་དབུས་གཞུང་གི་བཀའ་ཡིན་པའི་ཁྱབ་བསྒྲགས་བྱས་ཡོད་འདུག་བོད་དོན་གླེང་སྟེགས་ཁང་བཀའ་དྲིན་ཅན་གྱི་དགེ་བཤེས་གཉེན་རྣམ་པ་དང་། ལྷག་བསམ་དཀར་བའི་ཚོགས་གཙོ་བགྲེས་གཞོན་སློབ་སྟོན་པ་གསུང་སྒོམ་ཆེད་ལས་པ། དེ་བཞིན་མཛའ་བརྩེ་ལྡན་པའི་བོད་དོན་གླེང་སྟེགས་ཁང་སྤུན་གྲོགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཞུ་རྒྱུ་དང་། དེ་རིང་དཔེ་དེབ་སྒྲོག་སྦྱང་ལེ་ཚན་མུ་མཐུད་ནས་ཞུ་ཆོག་ཞུ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གསུམ་པ་ཤོག་གྲངས་360ཐམ་པ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ནོ་བེལ་ཞི་བདེའི་ལྷན་ཚོགས་སྐབས་12པའི་ཐོག་བཀའ་སློབ་སྩལ་བ། ཕྱི་ལོ་2012ཟླ་4པའི་ཚེས་25ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་ཤི་ཀ་གོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་12ཚོགས་སྐབས་ལྷན་ཞུགས་མཛད་ཡོད། ཕྱེད་ཡོལ་མགོན་པོ་གང་ཉིད་མཆོག་གིས་འཚེ་བ་མེད་པའི་འཛམ་གླིང་ཞི་བདེ་བསྐྲུན་རྒྱུར་སེམས་ཤུགས་ནམ་ཡང་མ་ཆག་ཅེས་པའི་བརྗོད་གཞིའི་བགྲོ་གླེང་ལྷན་ཚོགས་ཐོག་ལྷན་ཞུགས་མཛད་སྐབས། བགྲོ་གླེང་གི་ལས་རིམ་གཙོ་སྐྱོང་བ་སྐུ་ཞབས་ཨོ་ཐུར་ཇིམ་ཝུ་ཅིན་ལགས་ཀྱིས་༸གོང་ས་མཆོག་གིས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་སྐོར་གྱི་དྲི་བ་ཞུས་པར། མགོན་པོ་གང་ཉིད་མཆོག་གིས་ཐོག་མར་བྱུང་རིམ་གྱི་རྒྱབ་ལྗོངས་རྣམས་ཞིབ་ཕྲ་གསལ་བཤད་མཛད་ཐོག་ད་ལྟའི་བོད་རྒྱའི་འབྲེལ་ལམ་གྱི་འཕེལ་རིམ་ཐོག་བཀའ་བློན་སྩལ་དོན། ཕྱི་ལོ་1949ཕྱི་ལོ་1950ལོར་རྒྱ་མིས་བོད་ལ་བཙན་འཛུལ་བྱས་རྗེས། བོད་དང་རྒྱ་ནག་གི་འབྲེལ་བའི་རྣམ་པ་གསར་བ་འདི་བྱུང་བ་མ་གཏོགས། དེའི་གོང་དུ་རྒྱལ་སྤྱིའི་ཁྲིམས་ལུགས་མཁས་དབང་མང་པོས་བོད་ཀྱི་གནས་བབ་དེ་བཞིན་དོན་དངོས་ཐོག་རང་བཙན་རྒྱལ་ཁབ་de facto་ State གི་ངོ་བོ་གནས་ཡོད་པར་ངོས་འཛིན་བྱས་ཡོད། བཙན་འཛུལ་རྗེས་རིམ་བཞིན་རྒྱ་མིས་ཞི་བའི་བཅིངས་འགྲོལ་གཏོང་ཆེད། བོད་མིས་རྒྱ་ནག་དང་ལྷན་གྲོས་མཐུན་དོན་ཚན་17ཟེར་བ་དེར་མིང་རྟགས་བཀོད་ཡོད། གྲོས་མཐུན་དེའི་ནང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཆ་རྐྱེན་བཀོད་ཡོད་པ་མ་ཚད། ཆ་རྐྱེན་དེ་དག་དབུ་མའི་ལམ་གྱི་གཞི་རྩའི་ལྟ་གྲུབ་དང་མཐུན་པ་ཞིག་ཀྱང་ཆགས་ཡོད། ཕྱི་ལོ་1959ལོར་ང་ཚོ་རྒྱ་གར་དུ་བྲོས་བྱོལ་ལ་སླེབས་རྗེས། དུས་ཚོད་གང་འཚམ་ཞིག་གཞིས་ཆགས་ཁག་གསར་འཛུགས་དང་འབྲེལ་བའི་ལས་གཞིའི་ཐོག་བཏང་བ་རེད། ཕྱི་ལོ་1974ལོར་རྒྱ་ནག་ཏུ་རིག་གནས་གསར་བརྗེ་དར་ཏེ། བྲེལ་ཟིང་ཆེ་ཤོས་སྐབས་སུ་ང་ཚོ་རྒྱ་ནག་འགོ་ཁྲིད་ཚོ་དང་སྔ་ཕྱི་མ་གཏོགས་སྐད་ཆ་ཤོད་རྒྱུའི་དུས་ཚོད་ཅིག་ཤར་ངེས་ཡིན། སྐབས་དེར་ང་ཚོས་ད་ལྟའི་བོད་ནང་གི་གནས་སྟངས་ངོས་ལེན་བྱ་རྒྱུ་དང་། རང་བཙན་རྩོད་རྒྱུའི་མཐའ་གཉིས་ལས་མ་ལྷུང་བར་དབུ་མའི་ལམ་གྱི་སྲིད་བྱུས་ཐོག་སྐད་ཆ་ཤོད་རྒྱུ་ཡིན་ཞེས་ཐག་གཅོད་བྱས་ཡོད། ཕྱི་ལོ་1978། ཕྱི་ལོ་1979སྐབས། རྒྱ་ནག་གཞུང་གིས་ངོས་ལ་ལན་བཏང་བའི་ནང་། རང་བཙན་མ་གཏོགས་པའི་གནད་དོན་ཇི་འདྲ་ཞིག་ཡིན་ཡང་ང་ཚོས་སྐད་ཆ་བཤད་ཆོག་ཅེས་གསལ་འདུག་ང་ཚོས་སྔོན་ནས་གྲ་སྒྲིག་བྱས་ཟིན་པར་བརྟེན། ལངས་ཕྱོགས་འདི་གཞི་རྩར་འཛིན་ནས་འབད་བརྩོན་བྱེད་སྐབས། མཚམས་རེ་བཟང་ཕྱོགས་ཀྱི་རེ་བ་ཡོད་པའི་རྣམ་པ་དང་། སྐབས་རེ་དཀའ་ངལ་ཡང་འཕྲད་ཡོད་ཀྱང་། དོན་དངོས་ཐོག་བོད་ནང་གི་གནས་སྟངས་ལ་འགྱུར་བ་གང་ཡང་ཕྱིན་མེད། འདས་པའི་ལོ་ངོ་60རིང་། རྒྱ་ནག་གཞུང་དང་ལྷན་བོད་ཀྱི་གནད་དོན་སེལ་ཆེད་འབད་བརྩོན་གང་ཡོད་བྱས་ཀྱང་གྲུབ་འབྲས་ཐོན་མེད། འོན་ཀྱང་། རྒྱ་ནག་མི་མང་ཚོར་དངོས་ཡོད་གནས་ཚུལ་ཤེས་རྒྱུའི་གོ་སྐབས་ཤིག་བྱུང་བར་བརྟེན། བོད་དོན་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་འདུག་དེའི་རྒྱུ་མཚན་ནི་ང་ཚོའི་འཐབ་རྩོད་འཚེ་བ་མེད་པ་དང་དབུ་མའི་ལམ་གྱི་ལངས་ཕྱོགས་འཛིན་པ་དེ་ཡིན། ཞེས་སོགས་ཀྱི་བཀའ་ལན་སྩལ་གྲུབ་བསྟུན། མང་ཚོགས་ཀྱི་དྲི་བར་བཀའ་ལན་ཡང་སྩལ་ཡོད། བགྲོ་གླེང་གྲོལ་རྗེས་གོང་ས་མཆོག་དང་པོ་ལན་གྱི་སྲིད་འཛིན་སྐུ་ཞབས་ལེ་ཅི་ཝ་ལ་ས་མཆོག་པྲོ་ཕེ་སར་ཇོ་ཌི་ཝེ་ལེམ་སོགས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་མཛད་ཡོད། སྐབས་དེར་མགོན་པོ་གང་ཉིད་མཆོག་གིས་སྐུའི་ཡང་སྲིད་སྐོར་དང་བོད་ཀྱི་གནད་དོན་ཇི་ལྟར་སེལ་ཐུབ་མིན། འཚེ་མེད་ཞི་བ་གོང་མཐོར་གཏོང་རྒྱུ་གལ་ཆེ་ཡིན་སྐོར་སོགས་ཞིབ་ཕྲ་གསལ་བཤད་མཛད་ཡོད། ཕྱི་ཚེས་26ཉིན་གོང་ས་མཆོག་གིས་ས་གནས་བོད་མི་ཚོར་བཀའ་སློབ་དང་འཚེ་མེད་ཞི་བའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ། དེ་བཞིན་ཆོས་ལུགས་མཐུན་སྒྲིལ་གྱི་བགྲོ་གླེང་ནང་ལྷན་ཞུགས་མཛད་རྒྱུ་མ་ཟད། ཡུ་རོབ་ལ་གཙུག་ལག་སློབ་གྲྭ་Loyola University ཆིབས་བསྒྱུར་བསྐྱངས་ཏེ། བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་འདུག་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། དགའ་ཤེས་སློབ་གྲྭའི་ཞབས་རིམ་གསོག་སྒྲུབ། ཟླ་འདིའི་ཚེས་25ཉིན་དགོང་མོ་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གདན་ས་ཆེན་པོ་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་གོ་སྒྲིག་འོག་ཤར་རྩེ་གྲྭ་ཚང་གི་འདུ་ཁང་དང་ ལྷམ་ཁང་བཅས་སུ་ཉིན་གསུམ་རིང་ཞབས་རིམ་གསོག་སྒྲུབ་བྱེད་བཞིན་ཡོད་པ་རེད། དེའི་སྐོར་དགའ་ཤར་བླ་སྤྱི་བྱང་ཆུབ་ལགས་ཀྱིས་སུ་བཅར་འདྲི་ཞུས་པར། སྤྱིར་བཏང་ཡིན་ན་ལོ་ལྟར་དགའ་ལྡན་ཤར་རྩེ་སློབ་གྲྭའི་ལོ་འཁོར་ཡིག་རྒྱུགས་ཆེན་མོ་གྲུབ་རྗེས་སུ་ཉིན་གསུམ་རིང་ཐུགས་སྤྲོ་གཏོང་གི་ཡོད་ན་ཡང་། ཕྱི་ལོ་2008ནས་བཟུང་བོད་ནང་གི་གནས་སྟངས་ཉིན་རེ་ནས་ཛ་དྲག་ཆགས་ཀྱི་ཡོད་པར་བརྟེན། ད་ལོ་སློབ་ཕྲུག་ཚོས་མ་སྐུལ་དང་བླངས་ཐོག་འདི་ལོའི་སྤྲོ་སྐྱིད་ཀྱི་ཚབ་ཏུ་ཉིན་གསུམ་རིང་བོད་བསྟན་སྲིད་སྤྱི་ཡི་ཆེད་དུ་སྐུ་ལུས་མཆོད་མེར་ཕུལ་བའི་འདས་གསོན་ཡོངས་ཀྱི་ཆེད་དུ་བསྔོ་སྨོན་དང་། ད་ལྟ་རྒྱ་གཞུང་གི་གདུག་རྩུབ་འོག་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པ་ཚོར་གདུང་སེམས་མཉམ་སྐྱེད་བཅས་ཀྱི་ཆེད་དུ་ཡིན། དེ་བཞིན་༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་ཆེད་དུ་རྒྱལ་བའི་མཚན་སྔགས་དང་། གསུང་བྱིན་བདེན་པའི་རྔ་སྒྲ། མ་ཧཱ་གུ་རུའི་ཐུགས་དམ་གནས་སྐོར། བདེན་ཚིག་སྨོན་ལམ། བོད་སྐྱོང་ལྷ་སྲུང་འཕྲིན་བསྐུལ་བཅས་ཉིན་གསུམ་གྱི་རིང་གསོག་སྒྲུབ་ཞུ་རྒྱུ་ཡིན། དུས་ཚོད་དེ་ཡང་ད་རེས་༸གོང་ས་མཆོག་གི་སྐུ་ཡི་བླ་གཟའ་དང་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་ཉིན་གཉིས་དང་སྟབས་བསྟུན་ནས་གོ་སྒྲིག་བྱས་པ་ཡིན་ལ། ཐོག་མའི་ཆར་སློབ་ཕྲུག་གཅིག་པུ་ཚོགས་གཏན་འཁེལ་ཡང་། ད་རེས་ཞབས་རིམ་དངོས་སུ་འགོ་འཛུགས་སྐབས། དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་འདུན་པ་ཡོངས་འདུ་ཁང་གཉིས་ཀྱི་ནང་ཚོགས་ནས་ཞབས་རིམ་གསོག་སྒྲུབ་བྱེད་བཞིན་ཡོད་ཅེས་སོགས་ངོ་སྤྲོད་བྱས་སོང་། མོན་གྷོ་གསར་འགོད་པས་མཐའ་མའི་བསྐྱར་བཅོས་ཕྱི་ལོ་2012ཟླ་4 པའི་ཚེས་27། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་སྲིད་ཞིའི་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། གཉིས་མེད་གཉིས་ཀྱི་མདོ་སྔགས་བསྟན་པའི་སྲོལ། སེང་གེ་དགེ་འདུན་འདུས་པའི་གཙུག་གི་རྒྱན། ཡེ་ཤེས་སྒྲིབ་བྲལ་འཕྲིན་ལས་ཕུན་སུམ་ཚོགས། སྐྱེ་དགུའི་མགྲོན་པོ་མཆོག་ལ་གསོལ་བ་འདེབས། སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་ཅིང་ཐུགས་ཀྱི་དམ་བཅའ་མཐའ་དག་ལྷུན་གྱིས་གྲུབ་པ་དང་། པཎ་ཆེན་རིན་པོ་ཆེ་རྒྱ་ཡི་བཙོན་ཁང་ནས་གློད་གྲོལ་ཐོབ་སྟེ་བོད་གངས་ཅན་ལྗོངས་སུ་མཛད་འཕྲིན་རྒྱས་ཀྱི་ལྷག་དཀར་བཟང་ཞུ་རྒྱུ་དང་། བོད་དོན་ལས་དོན་ཁང་གི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་། ལྷག་བསམ་དཀར་བའི་ཚོགས་གཙོ་བགྲེས་གཞོན་སློབ་སྟོན་པ་གསུང་སྒོམ་ཆེད་ལས་པ་དེ་བཞིན་མཛའ་བརྩེ་ལྡན་པའི་བོད་དོན་ལས་དོན་ཁང་སྤུན་གྲོགས་ཡོངས་ལ་ལྷག་དཀར་བཟང་དང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་དེ་རིང་དཔེ་དེབ་སྒྲོག་སྦྱང་ལེ་ཚན་སླར་ཡང་ཞུ་ཆོག་ཞུ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གསུམ་པ་ཤོག་གྲངས་362ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྣམས་ཀྱིས་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བ། བཀའ་ཁྲི་མཆོག་གིས་ཨ་རིའི་གྲོང་ཁྱེར་ཆི་ཀ་གོའི་ནང་དུ་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་ཀྲིན་ཀ་ལགས་མཆོག་དང་། ཨ་རི་བ་ལྕམ་སྐུ་ཌི་ནི་ཝི་ཡམ་སི་མཆོག་ཨི་རན་ནས་ཨི་རན་གྱི་ལྕམ་སྐུ་ཤི་རིན་ཨེ་པི་ཌི་མཆོག་བཅས་དང་མཇལ་འཕྲད་གནང་སྟེ། ཞི་བདེའི་དབུ་ཁྲིད་རྣམས་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ཡོད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྣམས་ཀྱིས་ས་རྟགས་བཀོད་པའི་འབོད་སྐུལ་གྱི་ཞུ་སྙན་ཞིག་རྒྱ་ནག་གི་འགོ་ཁྲིད་ཚོར་སྤྲད་ཡོད། ཞུ་སྙན་དེའི་ནང་བོད་ཀྱི་གནད་དོན་སེལ་ཆེད་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་གྲོས་མོལ་བྱེད་དགོས་པའི་དགོས་འདུན་བཏོན་འདུག། སྐབས་དེར་བཀའ་ཁྲི་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ཟླ་8 པའི་ནང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་བཀའ་ཁྲིར་རྩིས་སྤྲོད་མཛད་པ་སོགས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་གནས་སྟངས་ལ་འཕོ་འགྱུར་ཇི་འདྲ་བྱུང་ཡོད་མེད་སྐོར་གསལ་བཤད་གནང་ཡོད། ཞི་བདེའི་དབུ་ཁྲིད་རྣམ་པས་སྐབས་དེར་༸གོང་ས་མཆོག་གིས་བོད་མིའི་ཆབ་སྲིད་ལ་བཅོས་བསྒྱུར་མཛད་པའི་མཛད་བཟང་དེར་ཧ་ཅང་རྗེས་སུ་ཡི་རངས་དང་བསྔགས་བརྗོད་ཞུས་དོན། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་མིའི་ ཆོས་སྲིད་ཀྱི་དབུ་ཁྲིད་ཐ་དད་དུ་མཇལ་གནང་མཛད་པའི་མཛད་རྗེས་ནི་ཆེས་གཟི་བརྗིད་ལྡན་པ་ཞིག་ཡིན་པ་མ་ཟད། ཕུགས་ལ་བོད་མི་ཚོར་ཕན་ཐོགས་ཡོད་པ་ཞིག་ཆགས་ཡོད་སྐོར་གསུངས་ཡོད། གཞན་ཡང་། སྐབས་དེར་བཀའ་ཁྲི་མཆོག་གིས་ཞི་བདེའི་དབུ་ཁྲིད་ཚོར། ད་ལྟའི་བོད་ནང་དུ་བོད་མི་ཚོས་རྒྱ་ནག་གཞུང་གིས་བོད་མི་ཚོར་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་དེར་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བསྟུད་མར་གཏོང་བཞིན་པའི་ཛ་དྲག་གི་གནས་སྟངས་ཞིབ་ཕྲ་གསལ་བཤད་གནང་བར། ཞི་བདེའི་དབུ་ཁྲིད་རྣམ་པས་བོད་ནང་གི་བོད་མི་ཚོའི་དཀའ་ངལ་དེར་ཧ་ཅང་བློ་ཕམ་གྱི་རྣམ་པ་བསྟན་པ་དང་སྦྲགས། བཀའ་ཁྲི་མཆོག་ལ་བོད་ནང་གི་ཛ་དྲག་གི་གནས་སྟངས་ཇི་བྱུང་ཁོང་ཚོར་བརྡ་ལན་མུ་མཐུད་ནས་གནང་དགོས་པའི་འབོད་སྐུལ་ཞུས་དོན། ང་ཚོས་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཐོག་བོད་ཀྱི་གནད་དོན་དེ་བཞིན་ཞི་བའི་ལམ་ནས་སེལ་རྒྱུའི་རྒྱབ་སྐྱོར་ཞུ་རྒྱུ་ཡིན་ཞེས་དམ་བཅའ་ཞུས་ཡོད་པ་བཅས། ཕྱི་ལོ་2012་ཟླ་4 པའི་ཚེས་27ལ་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། གྲོང་ཁྱེར་ཇི་ནི་ཝར་སུད་སི་དང་ལན་ཀ་ཀྲན་ཀྲ་ཡན་བོད་རིགས་མང་ཚོགས་ལས་འགུལ་ཐེངས་11པ་དེ་སྲུང་བརྩི་ཞུས་པ། ཕྱི་ལོ་2012་ཟླ་4 པའི་ཚེས་25ཉིན་སུད་སི་དང་ལན་ཀ་ཀྲན་ཀྲ་ཡན་བོད་རིགས་མི་མང་གིས་ལོ་གཉིས་ཀྱི་ལས་འགུལ་ནང་ནས་ད་རེས་ཐེངས་11པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་23ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་དྲན་ཉིན་གྲོང་ཁྱེར་ཇི་ནི་ཝར་ས་གནས་ཧོ་པན་དང་ལ་ཧོ་སན་གཉིས་ཀྱི་གོ་སྒྲིག་འོག་འཛམ་གླིང་རྒྱལ་སྤྱིའི་མདུན་ཐང་དུ་ཞི་རྒོལ་དང་མཆོད་འབུལ་རྒྱ་ཆེ་ཞུས་ཡོད་པ་རེད། ཞོགས་པ་ཕྱག་ཚོད་10དང་ཕྱེད་ཀ་ཡོལ་ཙམ་ནས་ས་གནས་ཇི་ནི་ཝར་འབྱོར་མ་ཐག་མི་མང་70ལྷག་བསྐོར་ནས་རྒྱལ་སྤྱིའི་མདུན་ཐང་དུ་ཀུན་གཟིགས་པཎ་ཆེན་ཡང་སྤྲུལ་རིན་པོ་ཆེ་མཆོག་གི་སྐུ་པར་སྒྲིག་བཤམས་དང་འབྲེལ། རིན་པོ་ཆེ་གང་ཉིད་བཙོན་ཁང་ནས་གློད་གྲོལ་གཏོང་དགོས་པའི་འཕྲལ་སེལ་དང་། ཡང་ཡང་སྤྲུལ་མཆོག་བཙོན་ཁང་དུ་ཡོད་པའི་མཚོན་དོན། ལྕགས་ཀྱི་ར་བའི་བཙོན་ཁང་དང་རྒྱ་དམར་གྱི་དམག་མིས་ཆས་གོས་གྱོན་པ་བཅས་གོ་སྒྲིག་ཞུས་པ་དང་། གཡས་གཡོན་མི་མང་ལ་ས་ཡིག་བསྡུ་རུབ་བཅས་གནང་ཡོད་པ་རེད། ཐོག་མར་ས་གནས་ཧོ་པན་འཐུས་མི་མང་ཚོགས་ལ་ལས་རིམ་གསལ་བཤད་དང་། མི་མང་ཚོགས་གཞོན་བསམ་པ་དོན་གྲུབ་ལགས་ནས་གསུང་བཤད་དང་། སུད་སི་དོན་ཁང་བསམ་པ་ལགས་ནས་ཀྱང་ཞི་རྒོལ་མུ་མཐུད་གནང་རྒྱུ་གལ་ཆེ་དང་། དེ་ཡང་ཞི་བའི་ལམ་ནས་ཡུལ་ཁྲིམས་མཐུན་པའི་ཐོག་ཆེ་མཐོང་ཡོད་པའི་ཞི་རྒོལ་གནང་རྒྱུ་བཅས་འབོད་སྐུལ་གནང་ཡོད། མུ་མཐུད་མང་ཚོགས་ནས་སྐྱབས་སེམས་དང་རྒྱལ་བའི་ཞབས་བརྟན། ཡང་སྤྲུལ་རིན་པོ་ཆེ་མཆོག་གི་ཞབས་བརྟན། མ་ཎི་སྒྲོལ་མའི་མཚན་སྔགས་བཅས་གསོག་སྒྲུབ་གནང་ཡོད། ཉིན་རྒྱབ་ཞི་རྒོལ་དང་འབྲེལ་བའི་སྐད་འབོད་གནང་པ་དང་། མུ་མཐུད་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་ཆེད་མ་ཎི་དང་སྨོན་ལམ་མཆོད་འབུལ་བཅས་ཞུས་ནས། ཉིན་རྒྱབ་ཆུ་ཚོད་3དང་ཕྱེད་ཀའི་ཐོག་3དང་ཕྱེད་ཀ་ཡོལ་ཙམ་ལ་ལས་རིམ་མཇུག་བསྡུ་བྱས་ཡོད་པ་རེད། ཡོང་ཁུངས་སུད་སི་ལན་ཀ་ཀྲན་ཀྲ་ཡན་བོད་རིགས་མི་མང་གི་དྲ་བ། བོད་དང་ཨ་མི་རི་ཀ་གི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་ལྷག་བསམ་དཀར་བའི་ ཚོགས་གཙོ་བགྲེས་གཞོན་བསླབ་སྟོན་པ་གསུང་སྒོམ་ཆེད་ལས་པ་དེ་བཞིན་མཛའ་བརྩེ་ལྡན་པའི་བོད་དོན་གནས་སྟངས་ཁང་སྤུན་གྲོགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་འཚམས་སུ་ཞུ་ཡི་དང་། དེ་རིང་དཔེ་དེབ་སྒྲོག་སྦྱང་ལེ་ཚན་མུ་མཐུད་ནས་ཞུ་ཆོག་ཞུ། བོད་མི་16་ལ་ཁྲིམས་ཐག་བཅད་འདུག་ཕྱི་ལོ་2012་ཟླ་4་པའི་ཚེས་26་ཉིན་ཁམས་བྲག་མགོ་ས་ཁུལ་གྱི་བོད་མི་16་ལ་རྒྱ་གཞུང་གིས་ཉེས་ཆད་ཁྲིམས་ཐག་བཅད་ཡོད་པ་དང་། དེའི་ཁྲོད་བོད་པ་གཅིག་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་འདུག་དེ་ཡང་ལོ་འདིའི་ཟླ་དང་པོའི་ཚེས་23་ཉིན་ཁམས་བྲག་མགོ་རྫོང་དུ་བོད་མི་ཞི་བའི་ངོ་རྒོལ་བྱེད་སྐབས་རྒྱ་གཞུང་གིས་དྲག་གནོན་བྱས་ཏེ་རྒྱལ་གཅེས་དཔའ་བོ་ཡོན་ཏན་གཙོས་བོད་མི་བཞི་དམར་གསོད་དང་ཕྱི་རྒྱལ་བ་མང་པོ་འཇུ་བཟུང་བཙན་ཁྲིད་བྱས་ཡོད་པ་ལྟར། ཕྱི་ཟླ་4་པའི་ཚེས་26་ཉིན་ཁམས་བྲག་མགོ་རྫོང་དུ་བོད་མི་16་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དེའི་ཁྲོད་བོད་མི་གཅིག་ལ་ཚེ་བཙོན་དང་། གཞན་རྣམས་ལ་ལོ་1་ནས་13་བར་གྱི་ཁྲིམས་ཐག་བཅད་འདུག་བོད་མི་10་མིང་དང་ཁྱིམ། བོད་མི་10་མིང་དང་ཁྲིམས་ཆད་གནས་སྟངས་ཤེས་རྟོགས་བྱུང་ཡོད་པ། དེ་དག་ནི་རང་ལོ་30་ཡིན་པའི་བསོད་ནམས་ལྷུན་གྲུབ་ལ་ཚེ་བཙོན། རང་ལོ་30་ཡིན་པའི་དབང་ཆེན་ཚེ་རིང་ལ་ཚེ་བཙོན་ཁྲིམས་ཆད་ལོ་9། རང་ལོ་25་ཡིན་པའི་ཆོས་རྣམ་ལ་ལོ་3། རང་ལོ་50་ཡིན་པའི་ཨ་ཙི་ཟུར་པ་ལ་ལོ་3། རང་ལོ་30་ཡིན་པའི་ལྕགས་དཔལ་ལ་ལོ་12། རང་ལོ་20་ཡིན་པའི་ཀུན་ཐོག་ལ་ལོ་13། རང་ལོ་30་ཡིན་པའི་ཀུན་གྲུབ་ལ་ལོ་11། རང་ལོ་30་ཡིན་པའི་ཕུར་བུ་ཚེ་རིང་ལ་ལོ་2། རང་ལོ་20་ཡིན་པའི་དབང་ཚེ་ལ་ལོ་1། ཟླ་བ་ལ། ལོ་1་དང་ཟླ་བ་9། རང་ལོ་30་ཡིན་པའི་སྙན་གྲགས་ལ་ལོ་1་དང་ཟླ་བ་8་བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་དེ་བཞིན། ཉེ་སྔོན། གཞན་པའི་བོད་མི་བདུན་ལའང་ལོ་5་ནས་13་བར་གྱི་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་དང་། དེའི་ཁྲོད། བོད་མི་བསོད་ནམས་དར་རྒྱས་ལ་ལོ་10་དང་། པད་མ་འོད་ཟེར་ལ་ལོ་5་། ཁྲིམས་ཆད་བཅད་འདུག་གཞན་ཡང་རྒྱ་གཞུང་གིས་ངོ་ལོག་ཟིང་ཆ་སློང་མཁན་གྱི་ཉེས་མིང་འོག་བྲག་མགོ་དགོན་པའི་གྲྭ་བཀྲ་ཤིས་དར་རྒྱས་དང་རྣམ་རྒྱལ། མིང་ཤེས་རྟོགས་བྱུང་མེད་པའི་གྲྭ་པ་གཞན་གཅིག་བཅས་མི་གསུམ་འཇུ་བཟུང་བྱས་པ་དང་། གྲྭ་བཀྲ་ཤིས་དར་རྒྱས་ད་ལྟ་སྨན་ཁང་རྫོང་གི་བཙོན་ཁང་ནང་བཀག་ཉར་བྱས་ཡོད་འདུག་དེ་བཞིན་བྲག་མགོ་དགོན་པའི་གྲྭ་པ་30་དགོན་པ་ནས་ཕྱིར་འབུད་བཏང་ཡོད་པ་མ་ཟད། རང་ལོ་14་སོན་མེད་པའི་གྲྭ་པ་གཅིག་ཀྱང་དགོན་པའི་ནང་ཉར་མི་ཆོག་པའི་བཀའ་རྒྱ་བཏང་ཡོད་འདུག་པཎ་ཆེན་སྐུ་ཕྲེང་11་པ་འཚོ་བ། ཕྱི་ལོ་2012་ཟླ་4་པའི་ཚེས་26་ལ་དཔལ། གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞིའི་གོ་སྒྲིག་འོག་ལྷག་དཀར་སྲུང་བརྩི་དང་སྟབས་བསྟུན། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་སོང་། དེ་ཡང་ཟླ་འདིའི་ཚེས་25་ཉིན་གྱི་ཕྱི་དྲོ་ཆུ་ཚོད་5་དང་ཕྱེད་ཀའི་སྟེང་། གཞུང་ལྷན་དང་བུད་མེད། བོད་རང་བཙན་སློབ་ཕྲུག་ཚོགས་པ། དགུ་13་ཚོགས་པ་བཅས་ཀྱི་གོ་སྒྲིག་འོག་མེས་རྒྱལ་ཉི་མའི་སློབ་གྲྭའི་ཚོགས་ཁང་དུ་སེར་སྐྱ་མི་མང་བརྒྱ་ཕྲག་བརྒལ་བ་ མཉམ་འཛོམས་ཀྱིས་ལྷག་དཀར་སྲུང་བརྩི་དང་བསྟུན་ཏེ། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་23་ལ་ཕེབས་པའི་འཁྲུངས་སྐར་གྱི་རྗེས་དྲན་དགོང་ཚོགས་པཎ་ཆེན་རིན་པོ་ཆེ་ཁྱེད་གང་དུ་ཡོད་ཅེས་པ་ཞིག་ཚོགས་ཡོད་པ་རེད། དགོང་ཚོགས་ཐོག་ཆུང་སྲིད་རིན་པོ་ཆེ་མཆོག་གིས་གཙོས་པའི་རྒྱ་གཞུང་གི་མནར་གཅོད་འོག་ལུས་སེམས་གཉིས་ཀྱི་དཀའ་སྡུག་མྱོང་བཞིན་པའི་ཆབ་སྲིད་བཙོན་པ་རྣམས་དང་། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་རང་སྲོག་བློས་བཏང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཆེད། ཚོགས་བཅར་བ་ཚང་མས་སྐུ་ཞིང་ཐོག་ངག་བཅད་སྐར་མ་1་རིང་བྱས་སོང་། དེ་ནས་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟབས་ལགས་ཀྱིས་པཎ་ཆེན་སྐུ་ཕྲེང་ན་རིམ་གྱི་མཛད་པ་འཕྲིན་ལས་དང་འབྲེལ་བའི་གཏམ་བཤད་དང་། ལྷག་པར་དུ་པཎ་ཆེན་སྐུ་ཕྲེང་10་པས་སྐུ་ཡི། སྐུ་ཕྲེང་10་པའི་སྐུ་ཡི་ཤ་རྐྱེན་དང་གསང་ཡུམ་རྗེས་ཕྱོགས་བཙོན་ཁང་དུ་རྒྱ་གཞུང་གི་མནར་གཅོད་འོག་དཀའ་སྡུག་མྱོང་ཚུལ། བོད་མི་རིགས་ཀྱི་རྩ་དོན་དང་འབྲེལ་བའི་ཕྱག་ལས་གནང་ཚུལ་སོགས་ཀྱི་ཐད་ནས་མང་ཚོགས་ལ་ངོ་སྤྲོད་བྱས་སོང་། དེ་རྗེས་བོད་ཀྱི་སྒྱུ་རྩལ་ལས་རིམ་གྱི་མི་སྣ་གྲགས་ཅན་གཞས་པ་ཡར་སྟོན་ལགས་ཀྱིས་གླུ་གཞས་པཎ་ཆེན། པཎ་ཆེན་དྲན་བྱུང་ཞེས་པ་དེ་དང་། བསོད་ནམས་བཀྲ་ཤིས་ལགས་ཀྱིས་གླུ་གཞས་པཎ་ཆེན་དྲན་བྱུང་ཞེས་པ་དེ་གཉིས་མང་ཚོགས་ལ་གཟིགས་འབུལ་ཞུས་པ་དང་། ཆབ་སྲིད། ཆུང་སྲིད་རིན་པོ་ཆེ་རྒྱ་གཞུང་གིས་ཉེས་མེད་བཙོན་འཇུག་བྱས་ནས་ལོ་ངོ་17་སོང་བའི། སོང་བའི་རྗེས་དྲན་དང་འབྲེལ་བའི་སྙན་ངག་ཁག་ཅིག་ཀྱང་གྱེར་འདོན་བྱས་སོང་། མཐར། རི་མོ་སྒྱུ་རྩལ་བ་བཀྲ་ཤིས་བློ་གྲོས་ལགས་ཀྱིས་བྲིས་པའི་རྒྱ་གཞུང་གིས་བོད་ཡུལ་ཁྲོམ་ཚོགས་ལྟ་བུར་གྱུར་ཡོད་པ། མཚོན་དོན་ཅན་གྱི་རི་མོ་ཞིག་ཀྱང་མང་ཚོགས་ལ་འགྲེམས་སྟོན་བྱས་སོང་། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ནི་གོང་ས་མཆོག་གིས་ངོས་འཛིན་གནང་བ་མ་ཟད། གོང་ས་མཆོག་གིས་ངོས་འཛིན་གནང་མ་ཐག་ཁོང་དང་སྐུ་འཁོར་ཡབ་ཡུམ་བཅས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལོ་17་འཁོར་གྱི་ཡོད་པ་དང་། དེའི་བར་དུ་གང་ཞིག་ཏུ་བཀག་ཉར་བྱས་ཡོད་མེད་ཙམ་ཡང་ཤེས་རྟོགས་བྱུང་མེད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་དོན་ལས་འགུལ་ཁང་གི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་། ལྷག་བསམ་དཀར་བའི་ཚོགས་གཙོ་བགྲེས་གཞོན་སློབ་སྟོན་པ་གསུང་འབུམ་ཆེད་ལས་པ་དེ་བཞིན་མཛའ་བརྩེ་ལྡན་པའི་བོད་དོན་ལས་འགུལ་ཁང་སྤུན་གྲོགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཐུགས་བསམ་གསོ་ཞུ་རྒྱུ་དང་། དེ་རིང་གི་དཔེ་དེབ་སྒྲོག་སྦྱང་ལེ་ཚན་མུ་མཐུད་ནས་ཞུ་ཆོག་པ་ཞུ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་366་ནས། བོད་དོན་སྙན་ཐོ། འདོན་སྤེལ་ཕྱི་ལོ་2012་ཟླ་4་པའི་ཚེས་26། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་ཏེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་གི་གནས་སྟངས་ཐོག་ལོ་འཁོར་སྙན་ཐོ་ཞིག་བཏོན་ཡོད་འདུག་ཁ་སང་ཕྱི་ཚེས་25་ཉིན་ཏེ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་ཏེ། ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལོ་འཁོར་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་འདུག་ཞིབ་འཇུག་སྙན་ཐོ་དེའི་ནང་དུ། རྒྱ་ནག་གཞུང་གིས་འདས་པའི་དུས་རབས་ཕྱེད་ཀ་ལྷག་གི་རིང་བོད་ནང་གདུག་རྩུབ་ཆེ་བའི་དྲག་གནོན་སྲིད་བྱུས་བསྟུད་མར་ལག་བསྟར་བྱས་ཏེ། བོད་མི་མང་པོ་དམར་གསོད་དང་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར། སྐད་ཡིག་དམ་དྲག་དང་ དགོན་སྡེ་ཁག་ཏུ་རྒྱལ་གཅེས་ཆོས་གཅེས་ལས་འགུལ་སྤེལ་ཚུལ་དང་། བོད་རྒྱ་འབྲེལ་མོལ་གྱི་གྲུབ་འབྲས་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་འཁོད་ཡོད་པ་མ་ཟད། མ་འོངས་པར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་བོད་དོན་ཐོག་ལས་འགུལ་སྔར་ལས་ཤུགས་ཆེ་རུ་གཏོང་དགོས་པའི་འབོད་སྐུལ་བཅས་ཞུས་ཡོད་འདུག་གསར་འགོད་པ་དཔལ་ལྡན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། གངས་ལྷ་མེ་ཏོག་གི་གསར་བརྗེ་ཇི་ལྟར་འབྱུང་ཐུབ་ཀྱི་རེད། འདོན་སྤེལ་ཕྱི་ལོ་2012ཟླ་4པའི་ཚེས་26། རྩོམ་པ་པོ་འཇིགས་མེད་ཚེ་རིང་། ཨ་རབ་ཀྱི་སྤྱི་ཁའི་སྣང་ཚུལ་གླེང་ཚེ། བོད་མི་རྣམས་ཀྱི་ཤེད་སྐྱེད་བྱེད་དུ་ཡིན་པའི་ཚོར་བ་ང་ལ་སྔ་ས་ནས་བྱུང་སོང་། གང་ཡིན་ཟེར་ན། བོད་ཀྱི་རྩོམ་པ་པོ་རྣམས་ཀྱིས་བོད་ཀྱི་སྤྱི་ཚོགས་དང་བོད་མིའི་སེམས་ཁམས་སུ་གང་ཡོད་པའི་སུ་སྣེ་རེ་ཟུང་ལ་འཇུས་ཏེ། འཁར་བ་བྱེད་པ་ལས། བོད་ཀྱི་སྤྱི་ཚོགས་དང་བོད་མིའི་སེམས་ཁོངས་སུ། བོད་མིའི་སེམས་ཁམས་སུ་འགྱུར་བ་གཏོང་དགོས་ངེས་ཀྱི་ཚོར་བ་ཙམ་ཡང་སྤྲོད་ཐུབ་ཀྱི་མེད། རང་སྲིད་རང་སྐྱོང་ལ་ངེས་ཤེས་ལྡན་པའི་མི་རྣམས་ཀྱིས། མི་སྒེར་གྱི་འཚོ་གནས་ཐབས་ལམ་བསྐྲུན་ཚུལ་དང་། ཆེན་པོ་བྱས་ན་རང་བཙན་དང་མི་རིགས་རང་སྐྱོང་ལ་ངེས་ཤེས་ལྡན་པ་འཇུ་ཐུབ་པའི་བསམ་ཚུལ་དེ་ནི་ནུབ་ཕྱོགས་ཀྱི་སྤྱི་ཚོགས་དང་ཐ་ན་དཀྱིལ་ཤར་ཨེ་ཤི་ཡའི་ནང་དུའང་ཕལ་ཆེ་བར་དགོས་མཁོ་མེད་པ་རེད། དེའི་རྐྱེན་གྱིས་ང་ཚོའི་སྤྱི་ཚོགས་སུ་ཚེ་སྲོག་གཅིག་གིས་སྣེ་ཁྲིད་པའི་གངས་ལྷ་མེ་ཏོག་གི་གསར་བརྗེ་མ་བྱུང་བའི་རྒྱུ་མཚན་འདྲེན་རྒྱུ་ནི། སྤྱིར་བོད་ཀྱི་སྤྱི་ཚོགས་ལ་ཁ་ར་བྱེད་རྒྱུ་ཆེད་དུ་ཡིན་མི་སྲིད། ཅིའི་ཕྱིར། གངས་ལྷ་མེ་ཏོག་གི་གསར་བརྗེ་མ་བྱུང་བའི་འགན་ཁུར་དེ་བོད་ཀྱི་སྤྱི་ཚོགས་དང་ཆོས་ལུགས། གོམས་སྲོལ་སོགས་གང་ལའང་མེད་པར། ང་ཚོ་རང་ཉིད་ལ་ཡོད་པ་ཡིན། གནས་ཚུལ་འདི་ཧ་ཅང་ལས་སླ་པོ་ཡིན་ཏེ། གལ་སྲིད་འདི་ལྟ་བུའི་འགལ་རྐྱེན་ཞིག་ཡོད་པ་ཡིན་ན། བོད་མི་ཡོངས་ཀྱིས་རྒྱབ་ནས་གཡུག་བཞག་པའི་གདོད་མའི་པགས་རྩ་ལ་བཅངས་པའི་འདུ་ཤེས་དང་། ཆོས་ལུགས་དང་གོམས་སྲོལ་གྱི་འདུ་ཤེས་བར་མ་འདྲ་བ་ཅི་ཞིག་ཡོད་དམ། དེ་ལྟ་བུའི་གནས་ཚུལ་འགལ་ཟླ་ཚོར། འགལ་ཟླ་ཚོར་ཚེ། ང་ཚོའི་མི་སྒེར་གྱི་གསར་བརྗེ་ཕྲན་བུའི་རིགས་ཀྱང་ཡོང་ཐབས་མེད་པ་ངོས་ལེན་བྱེད་དགོས། དེ་ནི་ཧ་ཅང་བློ་སྦྱོང་ཞིག་མ་རེད་དམ། གནད་དོན་གཞན་ཞིག་ནི། ང་ཚོའི་མེ་སྲེག་གནང་མཁན་གྱི་ཚེ་སྲོག་གི་ནུས་པའི་ཐད་གླེང་སློང་བྱེད་ཀྱི་ཡོད། ལས་འགུལ་གྱི་ནུས་པ་ཐོན་དཀའ་བའི་གནད་དོན་གླེང་བ་དེ་ཡིས། མེ་སྲེག་གནང་མཁན་གྱི་ཚེ་སྲོག་ལ་ནུས་པ་མེད་པར་བརྗོད་ཀྱི་ཡོད་པ་སུས་ཀྱང་ངོས་འཛིན་བྱེད་མི་ཐུབ། ནུས་པ་མེད་པའི་ལས་འགུལ་ཞིག་ཡོང་སྲིད་དམ། འོན་ཀྱང་ནུས་པ་ཐོན་དང་མ་ཐོན། ཐོན་དང་མ་ཐོན་པའི་བསྡུར་ཚད་ཀྱི་ཚད་གཞི་ནི། ངས་བོད་མིའི་སེམས་ཤུགས་སྤར་བ་ཙམ་དང་ཕྱི་ཕྱོགས་ཀྱི་གླེང་སློང་ཙམ་གྱི་ངོར་འཇོག་འདོད་མེད་ཅིང་། དེའི་གནད་དོན་གྱི་ངོ་བོ་སྟོན་པའང་རྩ་བ་དང་ཉེ་བར་བཅར་གྱིན་པའི། རྩ་བ་དང་ཉེ་བར་བཅར་གྱིན་པའི་སྣང་ཚུལ་ཐོན་ཐབས་མེད། འདི་ལྟ་བུའི་འཕེན་ཕྱོགས་ནི་ཁ་ཚ་དགོས་གཏུགས་ཀྱི་གནད་དོན་ཞིག་ཀྱང་མིན་པ་འདྲ། སེམས་ཤུགས་སྤར་ཏེ། ཧོར་གྱི་ཕྱོགས་ཡོང་བའི་ལས་འགུལ་གྱི་ཚ་རླབས་ཤིག་ཡོད་པ་ཡིན་ན་ཡང་། དེ་ཡིས་བོད་ཀྱི་གནད་དོན་སེལ་འདོད་བྱེད་རྒྱུ་ཕལ་ཆེར་ཁག་པོ་ཡིན། གང་ཡིན་ཟེར་ན། ལས་འགུལ་འདི་ལྟ་བུའི་ཁྲོད་དུ་ང་ཚོས་སྐད་འབོད་བྱེད་ཀྱིན་འདུག་ང་ཡང་སོང་བ་ཡིན། ལྟ་བུ་སྐད་ཆ་ཡོང་སྲིད། སྐད་ཆ་འདིས་ཅི་ཞིག་མཚོན་ཐུབ་བམ། ངས་བསམ་ན། འདི་ནི་ལས་འགུལ་དེའི་རང་དོན་དང་འབྲེལ་བ་ཆགས་མ་ཐུབ་པ་མཚོན་ཡོད། རྒྱབ་དཔུང་གི་ལས་འགུལ་ཧ་ཅང་ཉུང་བའམ་ཐ་ན་ཡོད་པ་ཙམ་གྱིས་ང་ཚོ་རྒྱལ་གཅེས་དཔའ་བོ་30་སོ་གྲངས་ཀྱིས་རྒྱལ་སྤྱིའི་སྟེང་བོད་ལ་སྙིང་རྗེ་བྱེད་མཁན་དང་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་གྲངས་ཀ་མཐོ་ཚད་ཅིག་ཏུ་བསྐྱལ་བའི་རྒྱལ་ཁ་ཐོབ་ཡོད་ན་ཡང་། ང་ཚོར་ཆབ་སྲིད་ཀྱི་སྟེང་ནས་རོགས་པ་བྱེད་མཁན་ཧ་ཅང་ཉུང་བ་དང་ཐ་ན་མེད་པ་རེད། འདི་ལྟ་བུའི་སྐབས་སུ་ངས་རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་དབུ་ཁྲིད་ཨ་ཅར་ཀི་པ་ལི། ཨ་ཅར་ཀི་པ་ལ་ནི་སྐད་ཆ་ཞིག་སྟེ། བོད་མི་ཚོས་རྒྱ་གར་གཞུང་གིས་བོད་རང་བཙན་གྱི་དོན་དུ་ལས་དོན་བྱེད་ཀྱི་རེད་བསམ་ཡོད་ན། དེ་ནི་ནོར་འཁྲུལ་རེད་ཅེས་པ་བླ་ན་མེད་པའི་བསླབ་སྟོན་དུ་དྲངས་ཤིང་། རྒྱལ་ཁབ་ཀྱིས་ཀྱང་བོད་ཀྱི་ཆེད་དུ། རྒྱལ་ཁབ་ཀྱིས་ཀྱང་བོད་ཀྱི་ཆེད་དུ་ཆབ་སྲིད་ཀྱི་ལས་དོན་བྱེད་མི་ཐུབ་པའི་རྒྱུ་མཚན་རྙེད་ཀྱི་འདུག་དེའི་རྐྱེན་གྱིས་རང་ལུས་མེར་སྲེག་གི་ནུས་པ་ཐོན་པ་དགོས་ཚེ། བོད་མི་བྱིངས་ངེས་ཤེས་ལྡན་པའི་རྒྱབ་དཔུང་གི་རྦ་རླབས་མེད་ཐབས་མེད་ཅིང་ཁོང་ཚོས་སྐད་འབོད་བྱེད་ཀྱི་འདུག་ང་ཡང་སོང་བ་ཡིན་ལྟ་བུའི་བསམ་ཚུལ་རང་དོན་ཡིད་བྱེད་ཀྱིས་ལྡོག་ཐུབ་དགོས་པ་རེད། བསམ་ཚུལ་འདི་དོར་བའི་བོད་ཀྱི་ད་གཟོད་ཚེ་སྲོག་ཅིག་གིས་སྣེ་ཁྲིད་པའི་གངས་ལ་མེ་ཏོག་གི་གསར་བརྗེ་བསུ་ཐུབ་པ་དང་ལས་འགུལ་ལ་སྒེར་བའི་སྣང་ཚུལ་དང་ཡ་བྲལ་གྱི་རྣམ་པ་དེའང་འཇའ་བཞིན་ཡལ་རྒྱུ་རེད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།